བསྟན་ཆེན། དེ། དེ། ཁོ་རྣམ་རྒྱུད་ལ། དེ་གར་དོ་ད་ད། འདི་ཨ་ཕ་ཡི་ཁྱི་དུ་ད། ཁྱེད་རང་ལ་བརྙན་པར་ཡིན་ནའི་ཨ་ཕ་ཡི་ཉོས་མ་རེད་ད་འདི་ཡ། ཨ་ཕ་ཁོང་ཚོ་ལས་བྱེད་གཅིག་པ། དམག་མི་གཅིག་པ་བུ་མོ་གཅིག་ཁྱེད་རང་ལ་བསྐུར་ཤག་ཁ་སང་ཁྱོད་ཨ་ཅག་ཅིག་ཡག་པོ་བྱེད་ད་འོ་དེ་དེ། ད་རེས་ཁྲོམ་ལ་འགྲོ་ར་སྙིང་རྗེ་སྤེན་པ་ཁོང་ཚོ་དམག་མི་གཅིག་པ་བུ་མོ་ཞིག་ཡ། བསྟན་ཆེན་ཡ་སྤྲད་ཡ་ལ་ནི་ཡ། ད་དེ་ཁ་ཕྱེ། ཁོ་རང་འདྲ་བོ་ཅིག་ཉོས་ཤག་ཡ། ཡ་ད་དེ་ཁ་ཕྱེ། ཉི་མ་ཁ་ཕྱེ་རེ་ཞིག་ད། ཁ་ཕྱེ། སྐྲག་ཤོས་དེ་ཕར་ཁྱེར་ལམ་སང་། སྐྲག་ཤོས་དེ་ཕར། ཁོ་རང་འདྲ་བོ་ཞིག་འདུག་སྙིང་རྗེ་ལ། དེ་སུ་རེད་བསྟན་ཆེན། ད་ད། ཁོ་རང་ཆེ་ཆུང་འདྲ་བོ་ཞིག་འདུག་བསྟན་ཆེན་ཡང་སུ་རེད། བསྟན་ཆེན་ཡང་ག་འདི་རེད། ཨ་ཙི་ཨ་ཙི་ཨ་ཙི། ད་དེ་མེག་ལོར་ནས་ཉོས་དང་སྙིང་རྗེ་སྤེན་པ་ལག་པ་བསྐུར་ཤག་ཡ། ཁ་སང་ཁོ་ཡར་འགྲོ་ར་ཨ་ཅག་དེ་བུ་མོ་དེ་དཔེ་བྱམས་པོ་བྱེད་དེ་ཁོ་ལ་ཡ་དམག་མི་བུ་མོ་སྤེན་པ་ཁོང་ཚོ། བྱེད་པ། ཨ་ཕ། རྣམ་རྒྱུད་ལ་ཁོ། མིག་གོ་དོ་ཁོ་མིག་གོ་དོ། མིག་གོ་དོ། མིག་འདུག་ཨ་བསྟན་ཆེན། འདུག་ཨ་ལས་ཁ་གོ་དོ་ཁ། ཁ་གོ་དོ། བྱམས་པོ་བྱེད་ད། བྱམས་པོ། འཐམ་འཐམ་བསྟན་ཆེན་འཐམ། བསྟན་ཆེན་འཐམ་ད། འཐམ་ད། ཨ་ཙི་ཨ་ཙི་སྙིང་རྗེ་ལེ། ཨ་ཙི་ཁོ་རང་འདྲ་ད་ད། ཨ་ཡ་ད་ཁོ་ལས་ར་ས་ཡ། ཡ་ད་འདི་ན་ལོ་ནི་གོ་ཁི་འདྲ། ལུག་ས་ཁོ་ར་རྫི་ག་ཞིག་འདུག་ཨ་མ་མོ། འདི་ན་ལུག་ཡིན་པས་བསྟན་ཆེན། ད་ཁ་ཕྱེ་འདི་ན་ལུག་ནི། ཨ་ཙི་ཨ་ཙི་བྱེད་ཀྱི་ལ་ང་ནི་ཀ་ཅི་འུར་ཏི། ཀོ་འུ་རི་དི། ཁོ་རང་འགྲོ་ཞིག་འདུག་ཡ་རི་སོ། ཡར་ལངས་ཡར་ལངས། བྱམས་པོ་བྱེད་སྙིང་རྗེ། བྱམས་པོ། ཡ། བྱམས་པོ་བྱམས་པོ་བྱེད་ད། ད་ད་རིང་ཡང་བསྐྱར་ཅིག་གླིང་སྐོར་འགྲོ་བསྡད་ཡོད། ཨ་ནི་ད་ད་རིང་ཐུག་དུས་འགོར་ཉི་མ་གསུམ་ཆགས་སོང་ཡ། ནམ་རྒྱུན་ཡིན་ན་ཉི་མ་གསུམ་བཞི་ཡིན་ཏེ་ཐུག་དུས་འགོར་འགྲོ་མེད་ཡ། ཉི་མ་གཉིས་ཡང་རྗེས་ལ་འགྲོ་ཡ། ཉི་མ་གསུམ་རྗེས་ལ་འགྲོ་ཞིག་ཨ་མ་ད་མང་ཆེ་འགྲོ་འགྲོ་ད་ང་ད། ཉི་མ་རྟག་པར་ད་འགྲོ་ཐུབ་མི་འདུག་ཡ། ཡིན་ནའི་ད་ད་རིང་ཡང་ང་ཁ་ས། ཞལ་འདེབས་ཁ་ཤས་བསྐུར་སོང་ཡ་ང་ལ། ཨ་ནི། རྒྱ་གར་དེ་ངས་ད་ཕྱི་རྒྱལ་དེ་ངས་ཞིག་མཉམ་དུ་ཞིག་ནས་ཡ། ཨ་ནི་ངེད་ཀྱི་ད་བེང་བརྒྱུད་ནས་བསྐུར་ཡོད་ར། དངུལ་ཁང་བརྒྱུད་ནས། ཨ་ནི་ང་དེ་དངུལ་དེ་ད་གིན་ATM་ནས་མོ་ཊ་བཀག་ནས་ATM་ནས་དངུལ་བཏོན། ཨ་ནི་ང་ད་ལྟ་ཕར་འགྲོ་བསྡད་ཡོད། ཨ་ནི་ཞལ་འདེབས་རྒྱག་འགྲོ་བསྡད་ཡོད། ཨ་ནི་ད་ལྟ་སྤེན་པ་རོགས་པ་ཡོད་ར། མཉམ་དུ་ཡག་པོ་འདུག་བསྟན་ཆེན། ད་ཤོག་བསྟན་ཆེན་ཤོག་ཨ་ཙི་ཡག་ག་ལ་སྤུ་དེ། ཨ་ཆུང་ཚེ་རིང་། ད་ཤོག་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 པིའུ་ལིར་ད་ཡང་། ཡག་ག་ལ། ཨ་ཙི། ག་ལེ་ག་ལེ་ག་ལེ་ག་ལེ། ད་འགྲོ། དགའ་སྐྱོར་དང་ཁོ་འདི་འགྲོ་ར། ད་རིང་ད་ཨ་ཕ་ཡོད་ར། ནམ་རྒྱུན་རྨོ་མོ་དང་ང་གཉིས་མཉམ་དུ་ཁྲིད་དུས་ཨ་མ་ང་གཉིས་ཁྲིད་དུས་ད་ཐང་སྐོར་ཆེ་བཅུག་འདུག་ཁོ་ཡོད། ཨ་མ་ང་གཉིས་རེ་མེ་རེ་མེ་ཁྱི་ར། ཁོ་ཕའི་ལ་དེ་ལ་འཛེག་མར་ད་ཡང་མཚམས་མཚམས་འཛེག་མཚམས་མཚམས་འཛེག་མར་ཁོ་ཡ། ད་དེ་ཁོ་ཕའི་སྐོར་གྱི་ལ་འོར། དེ་སྐོར་གྱི་ལ་འོར་ཁོ་ཡ། སྙོབ་ཀྱི་མ་རེད་ད་ད། ཁོ་ཨ་དེ་ང་ལ་སྤྲད་ད། རྫོགས་སེ་འདི་རྫོགས་སེ། ཨ་ལེ། འོ་ཡ། ནམ་རྒྱུན་ནམ་རྒྱུན་འོ་ནི་ཅི། ད་ཤོག་ཤོག་ཡིན་གྱི་ངེས་ཆེ། ནམ་རྒྱུན། ཨོཾ་མ་ཎི་པདྨེ་ཧཱུྃ་ལབ་བསྟན་ཆེན། ཨོཾ་མ་ཎི་པདྨེ་ཧཱུྃ་ལབ་ད། ལག་པ་ཨེ་ཟིན་ལ་རང་བཏང་བ་བཏང་ལ་བཏང་ལ་བཏང་ལ། འགྲོ་ལ་སྟེ་འགྲོ་འགྲོ་བྱེད་ལ་སྐོ། འགྲོ་འགྲོ་བྱེད་ལེ། ལག་པ་ལོས་བསྟན་འཛིན། སྤྲེའུ་མང་ཆེ་དེ་ལ་ག་རེ་གཏོར་ཡིན་ན་ཟས་ཤིག་གཏོར་ཡིན་ན། ཅིག་སྒྲུང་ཟ་དེ་ཤི་ཁོང་ཚོ། ཨ་མོ་ཞེ་ཞིག་འདུག་ཨ་ཙི་དེ། དེ་དེ། ལམ་ཁ་རྒྱག་ས་འདི་རང་ཁྱོད་མཐོང་མ་ས་ཆེ་ཁ་སང་འགྲོ་མེད་ཨ། མཐོང་ཟེར་ནི། ཨ་ནེ། ཕ་ཡི་ཞལ་འདེབས་རྒྱག་ས་ཕ་ཡི། ཡ་ད་ཞལ་འདེབས་རྒྱག་ཚར་ཡིན། ད་རེས་མི་12་ཀྱིས་བསྐུར་སོང་ང་ལ། ཨ་ནི་མི་12་ཀྱིས་ཞལ་འདེབས་རྒྱག་བསྐུར་སོང་། ཨ་ནི་ཞལ་འདེབས་ཕ་གི་ལ་རྒྱག་ཚར་ཡིན། ད་འདི་དོ་བདག་སོ་སོ་ལ་པར་རྒྱག་ནི་བསྐུར་རེ་ཡིན། བྱུང་འཛིན་འདི་ཡག་པོ་བྱུང་ད། དགའ་སྐྱོ། ཨ་ཕ་ཡི་ཕྱོགས་རྫུན་མ་འགྲོ་བླངས་ར་ཁོ་སྐྱིད་པོ་རི་རོགས་ཤིག་ཨ་ཙི་ཨ་ཙི་ཨ་ཙི། ཨ་ཙི། ད་ཡར་ལངས་ཡར་ལངས། གད་མོ་ཨུ་ཚུགས་བརྒྱབ་ནས་ཤོར་བ་ཞིག་འདུག་ཨ་ཕ་ཡི་ཕྱོགས་རྫུན་མ་འགྲོ་བླངས་ར་ཁོ་གད་མོ་རི་རོགས་ཤིག་འདུག་ཕྱོགས་རྫུན་མ་འགྲོ་བླངས་ར་ཁོ་གད་མོ་རི་རོགས་ཤིག་ཨ་ཙི་ཁོ་རང་བི་ཌིའོ་ཐོག་ར་ཡོད་ག་ཞིག་ཁོ་རང་སྐྱོར་ཞིག་ཁོ་རང་ཨ་ཕ་རེད་ཡ། ཁོ་རང་ཨ་ཕ་ཤོར་ནོ་རྒྱུ་ཐོག་ར་གད་མོ་རི་རོགས་འདུག་ར་ང་དེ་ར་ཕ་རྒྱུ་རེད། ད་རྫོགས། རྫོགས་སོ་བསྟན་འཛིན། ད་རྫོགས་སོ། ཨ་ཕ་ཡི་ཕྱོགས་རྫུན་མ་འགྲོ་བླངས་ར་ཁོ་གད་མོ་རི་རོགས་ཤིག་ཨ་ཙི་ཨ་ཙི་ཨ་ཙི། ཨ་ཙི། ད་ཡར་ལངས་ཡར་ལངས། གད་མོ་ཨུ་ཚུགས་བརྒྱབ་ནས་ཤོར་བ་ཞིག་འདུག་ཨ་ཕ་ཡི་ཕྱོགས་རྫུན་མ་འགྲོ་བླངས་ར་ཁོ་གད་མོ་རི་རོགས་ཤིག་འདུག་ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། ཁོ་དང་པོ་ཁོ་རང་དེ་བབས་པའི་ལས་བྱ། ད་གིན་ཁོ་འདི་སྔོན་ལ་བརྙན་ཐུང་ནང་གད་མོ་ཡོད་གི་དེ་ད་ཡ། ཁོ་རང་ཨ་ཕ་གི་ཕྱོགས་ལངས་རྒྱུ་དེ་མཐོང་ར་ཡ། ཨ་ནི་ང་ཕྱོགས་སྒྲིག་བྱེད་དེ་ཡ། ཨ་མ་ཁོ་གད་མོ་ཅིག་ཤོར་སོང་ཡ། དགའ་སྐྱོ་རེ་ཤི་ཁོ་རང་ཨ་ཕ་ལ་ཡ། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ད་དེང་སང་ཡང་བརྙན་ཐུང་མཐུད་མཐུད་མཐུད་ཡ། མགྱོགས་པོ་ར་ཅིག་བླུགས་ཡིན། ཡང་སང་ཉིན་གནངས་ཉིན་ག་དུས་བླུགས་ཡ་ར་ཡིན་ན་ཧ་གོ་མ་སོང་། ད་དེང་སང་བརྙན་ཐུང་བཟོས་བཟོས་ལམ་སང་ལམ་སང་མ་བླུགས་ན་ཡང་ལྷག་འདུག་ད་ཡ། འོ་འདི་ད་བཟོས་ཀྱི་ཅིག་འདོད་པ་སླེབས་དུས་དང་ཅིག་ཡང་དུས་ཚོད་ཡོད་དུས་ར་ཨ་ནི་བཟོས་ནས་བླུགས་བཞག་ན་ཏག་ཏག་འདུག་ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་གོ།